དཔེར་ན་ནམ་མཁའ་ཡོད་པ་ཡིན་ཙང་རླུང་ག་ཕར་རྒྱུག་ཚུར་རྒྱུག་ཏུ་ཡོད་རེད་བ། ནམ་མཁའ་དེ་ཁྱོན་མེད་ན་རླུང་ཕར་རྒྱུག་ཚུར་རྒྱུག་ཡང་ཡོད་མ་རེད་བ། བར་གྱི་སྣང་བ་ལྕགས་ཟངས་མ་ཁོས་ཐོག་གི་ར་ས་བཀག་ཙམ་གྱི་ནམ་མཁའ་དེ་ཡོད་ཡིན་ད་ལྟ་རླུང་ཕར་ཕར་ཚུར་ཚུར་ཞིག་བྱེད་དེ་ད་རྟེན་འབྲེལ་གྱི་ནམ་མཁའ་ཁོ་ལ་བརྟེན་ནས་རྟེན་འབྲེལ་བྱུང་བ་ཞིག་རེད་བ། ཁོ་ནང་བཞིན་ད། དྲུག་པ་ཡིད་ཀྱི་སྐྱེ་མཆེད་ཆོས་ཉིད་ལ་བརྟེན་ཞེས་ད་སོ་སོའི་བསམ་བློ་རེད། རང་ཅག་རིགས་ཅན་རྣམས་ཀྱིས་རང་ཉིད་འདོད་ཆགས་དེ་ག་རེ་འདོད་ཀྱི་ཡོད་ཟེར་ན། ཕྱི་རོལ་དོན་གྱི་རྟོག་པ་སྤང་བའི་སྤང་བ་དེ་འདོད་ཀྱི་ཡོད་རེད། ཕྱོགས་གཅིག་ནས། སྤང་བ་དེ་འདོད་བཞིན་དུ་ད་འདོད་པའི་སྟེང་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། རང་ཉིད་དེ་ཡི་རེད་བ། སྤང་བ་དེ་འདོད་པ་ཡིན་ཙང་འགྱུར་བ་དེ་ཉམས་སུ་ལེན་གྱི་ཡོད་དང་གང་ཟག་གི་ཀུན་ཏུ་རེད་བ། ཁོ་རང་ཅག་འགྱུར་བ་ཉམས་སུ་ལེན་གྱི་རེད་བ། མ་རེད་འདི་གསུང་ངག་ལ་ང་ཚོ་ཡོན་ཏན་དེ་ཉིད་ལུགས་སུ་འགྲོ་ལ། ཁམས་རྣམས་དང་ནི་ནོར་བ་དང་། འགྱུར་བ་དང་ནི་དེ་ནི་གང་ཟག་རེད། འགྱུར་བ་ནི་ཐབས་ཙམ་ཐུགས་རྗེ་བཞི་དང་སྒྲུབ་སྟངས་བྱེད་པ་ཞིག་འདུག་བ། ཁམས་ཟེར་ག་ལ་རིགས་བྱེད་པ་རེད་བ། ལམ་བཞི་གི་ཡོན་ཏན་དང་ཁམས་མི་འདྲ་བ་གསུམ། ལམ་ལ་ཞུགས་ནས་དེ་ནི་ག་རེ་ཟེར་ན་མོས་པ་མི་འདྲ་བ་གསུམ། ལམ་ལ་ཞུགས་ནས་འགྱུར་བ་དེ་ཚང་དེ་ཉམས་སུ་ལེན་པའི་རིམ་པ་གསུམ་ཡོང་གི་རེད། གསུམ་ཡོད་པའི་སྟེང་ནས་འགྱུར་བ་དེ་ནི་མཐར་ཐུག་གི་འགྱུར་བ་མི་འདྲ་བ་གསུམ་ཡོང་གི་རེད་ཟེར་སོང་། ད་བསམ་པ་འདི་མཐར་ཐུག་ཐེག་པ་གསུམ་གྱི་ཐོག་འགྲོ་རྒྱུ་རེད། འདི་གཙོ་བོ་ད་དེ་རུ་སླེབས་ཀྱི་འདུག་བ། ཁོ་ནང་བཞིན་ཡིན་ད་དེ། སྤྱི་དང་མཐར་ཐུག་ཐེག་པ་གསུམ་གྱི་ཐོག་ལ་དེ་རུ་མ་རག་གི་ཁས་ལེན་གྱི་མ་རེད་དེ། ཡིན་ན་ཡང་། ལམ་ལ་ཞུགས་ཀྱི་གནས་སྐབས་ལ་ཁམས་མི་འདྲ་བ་གསུམ་སྟོན་གྱི་ཡོད་རེད་བ། ཁོ་མ་རེད། སོ་སོ་ལ་རིགས་མི་འདྲ་བ་གསུམ་སྟོན་གྱི་ཡོད་རེད། དེ་ཡིན་ཙང་ལམ་ལ་ཞུགས་ནས་རེད་བ། མོས་པ་ཡང་མི་འདྲ་བ་གསུམ་ཡོད་རེད། ཉན་ཐོས་ཀྱི་ལམ་ལ་ཞུགས་པའི་གང་ཟག་ཉན་ཐོས་ཀྱི་བྱང་ཆུབ་ལ་གནས་ཀྱི་ཡོད་རེད། རང་རྐྱ་ཡིས་ལམ་ལ་ཞུགས་པའི་གང་ཟག་ལ་རང་རྐྱ་བྱང་ཆུབ་ལ་གནས། ཐེག་པ་ཆེན་པོའི་ལམ་ལ་ཞུགས་པའི་ཐེག་ཆེན་བྱང་ཆུབ་ལ་གནས་པ་ཡོད་རེད། མོས་པ་དེ་ཡིན་པའི་དབང་གིས་སོ་སོ་ཐེག་པ་གསུམ་གྱི་འགྱུར་བ་གསུམ་ཡོད་ཡིན་ད། འགྱུར་བ་དེ་དང་དེ་ཉམས་སུ་བླངས་པ་ལ་རྟེན་འབྲེལ་ཞུ་གི་རེད། འགྱུར་བ་དེ་དང་དེ་ཉམས་སུ་བླངས་པ་ལ་ཞུགས་པའི་རྐྱེན་གྱིས་རང་རང་གི་བྱང་ཆུབ་དེ་ཡང་རང་རང་ལ་ཏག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 ་ཡོང་གི་ཡོད་རེད། དེ་རྟེན་འབྲེལ་ཡོད་ཐོག་གི་དེ་ཏག་ཏག་ཏག་རང་སླེབས་ཀྱི་རེད་བ། དེ་སླེབས་པ་ཡིན་ད་ད། ཁོ་ཚོ་རང་ཅག་གི་རིགས་ཅན་ལམ་ཞུགས་ཀྱི་གནས་སྐབས་རང་ནི་རང་གཟུགས་ཕྱི་རོལ་དོན་གྱི་རྟོག་པ་སྤང་བ་སྤང་བ་དེ་ལྟ། རེད་བ། ཡང་དེ་དུས་ད་ཐོབ་བྱེད་ཀྱི་གཙོ་བོ་བྱེད་ཀྱི་ཡོད། བསྒོམ་བྱ་ལ་གཉིས་སྟོང་སྒོམ་བྱེད་ཀྱི་གཙོ་བོ་བྱེད་ཀྱི་ཡོད་ཡོང་བ་ཡིན་ད་ད་ག་ཟེར་ན་ཁོ། གཟུགས་ཕྱི་རོལ་དོན་གྱི་རྟོག་པ་དེ་སྤང་བྱེད་ཀྱི་གཙོ་བོ་བྱས་ཡིན་ཡང་། སྤང་བ་སྤང་བ་དེ་དོན་མི་བྱེད་ཀྱི་ཡོད་ད། རང་གི་འགྱུར་བ་དེ་ཉམས་སུ་བླངས་ནས་རེད་བ། ཁོ་འགྱུར་བ་ཉམས་སུ་བླངས་ནས་ཕྱི་རོལ་དོན་གྱི་རྟོག་པ་དེ། རེད་བ། ཕྱི་དོན་མེད་པར་རྟོགས་པའི་བློ་དེ་རང་རྒྱུད་ལ་སྐྱེ་བ་དེ་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། འགྱུར་བ་ཁོ་ལ་བརྟེན་པ་དེ་ལ་ཐུག་པ་རེད། འགྱུར་བ་འོ་ལ་བརྟེན་པ་དེ་ག་ཟེར། སེམས་ཀྱི་ཆོས་ཉིད་འོ་ག་རེ་ཟེར་ན། འགྱུར་བ་དེ་བདེན་པ་མ་གྲུབ་པ་དེ་སེམས་ཀྱི་ཆོས་ཉིད་རེད་བ། འགྱུར་བ་ཁོ་རང་གི་ཆོས་ཉིད་རེད་བ། འགྱུར་བ་ཁོ་རང་གི་ཆོས་ཉིད་ཡིན་ན། ད་ཁོ་ལ་བརྟེན་པ་རེད། ཁོ་བརྟེན་པ་དེ་ག་རེ་རེད་ཟེར་ན། སྐྱེ་མཆེད་དྲུག་པ། དྲུག་པ་ཡིད་ཀྱི་སྐྱེ་མཆེད་ཡིན་ན་མ་ཟད་བསོད་ནམས་རེད་བ། ཡིད་ཀྱི་དེ་བདེན་པ་མ་གྲུབ་པ་དེ་ཁོ་རང་གི་སྟེང་གི་ཆོས་ཉིད་རེད། ཁོ་བདེན་པ་མ་གྲུབ་པ་ཡིན་ལ། རང་རང་གང་ཟག་རང་ཉིད་ཡིན་ཕྱི་རོལ་དོན་གྱི་རྟོག་པ་སྤང་བ་སྤང་བ་དེ་ཡང་འདོད་ཀྱི་ཡོད་རེད། ཁོ་སྤང་བ་དེ་འདོད་པ་ཡིན་ད་ཁོའི་དོན་ལ་ཞུགས་ནས་ཡ། བློ་གོམས་པ་ཡ། རིམ་གྱིས་སོང་ནས་བློ་དེ་གོམས་པ་འགྲོ་བ་དེ་ག་པར་ཐུག་སོང་ཟེར་ན། རང་གི་སེམས་ནང་ནས་འགྱུར་བ་དེ་བདེན་པ་མ་གྲུབ་པ་དེ་ལ་ཐུག་པ་རེད། ཁོ་ལ་ཆོས་ཉིད་ཁོ་ལ་བརྟེན་པ་རེད། སེམས་ནང་འགྱུར་བ་དེ་བདེན་པ་གྲུབ་པ་ཡིན་ན། རང་གང་འདོད་ཀྱི་ཡོད་ན་མེད་ན་འགྱུར་བ་གོང་འཕེལ་དུ་འགྲོ་གི་ཡོད་མ། འགྱུར་བ་དེ་གོང་འཕེལ་དུ་མ་སོང་བ་ལ་འདོད་ཀྱི་དོན་དེ་རེད། ཕ་ཡི་རིམ་པ་དེའི་ལོག་ཕྱོགས་སྟོང་པ་ཉིད་གཉིས་སྟོང་དེ། རྟོགས་ཡོད་ཡོང་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན། རང་འདོད་ཡོད་དུ་འདོད་ཀྱི་ཡོད་ན་ཡང་འགྱུར་བ་ར་བདེན་པ་གྲུབ་པ་ཡིན་ལ། བདེན་པ་གྲུབ་པ་ཡིན་ལ་ཁོ་ལ་འདོད་ཀྱི་ཡོད་བྱེད་པ་བྱེད་ཡོད། འདོད་ཀྱི་ཡོད་བྱེད་པ་བྱེད་ཡོད་མེད་པ་ཡིན་ལ་ཁོ་གང་འདོད་ན་མ་གཏོགས་རྟོགས་ཡོད་ཡོང་བ་མ་རེད། གང་ཡིན་འདུག་པ་འོ་གོང་འཕེལ་དུ་འགྲོ་ཡོད་ཡོད་མ་རེད། འོན་ཏེ་འགྱུར་བ་ཁྱོན་ནས་ཁོ་རང་བདེན་པ་མ་གྲུབ་པ་ཡིན་ལ་ཁོ་ལ་འདོད་ཀྱི་ཡོད་བྱེད་པ་བྱེད་པ་ཡིན་ལ་གང་ཟག་རང་ཉིད་འདོད་ཡོད་རེད་བ། ཕྱི་རོལ་དོན་གྱི་རྟོག་པ་སྤོང་བ་སྤོང་བ་དེ་འདོད་པ་རེད། འདོད་པ་ཡིན་ལ་དེ་ཉིད། ཕྱི་རོལ་དོན་གྱི་དེ་མ་སྤང་བ་ལ་སྤང་བ་དེ་འདོད། མེད་པ་རྟོགས་པའི་བློ་དེ་ལ་གོམས་པ་བྱས་ནས་དེ་རྟོགས་པ་ཡོང་བ་དེ་འདོད་དེ་ག་རེ་ཟེར་ན། རང་གི་འགྱུར་བ་དེ་བདེན་པ་མ་གྲུབ་པ་ལ་དེ་ལ་ཐུག་པ་ཡིན་ལ་དེ་ལ་བརྟེན་པ་ཡིན་ལ་ཨ་ནི་ཁོའི་སྟེང་རང་ཉིད་ཁོ་ཡ་འདོད་ཆགས་ཡོད་ཡོད་བ་ཐོབ་ཀྱི་གཙོ་བོ་རེད་ཅེས་ཁོ། ཐོབ་ཀྱི་གཙོ་བོ་བྱས་ནས་དེ་ཡི་དང་དེའི་དོན་དུ་གོམས་པ་བྱས་ནས་རྟོགས་པ་ཡོང་བ་དེ་འདོད་དེ། བདེན་པ་མ་གྲུབ་ལ་སྐྱེ་བ་ཡིན་པ་ད་སྐྱེ་བ་དེ་ལ་བརྟེན་པ་རེད་ཟེར་བ་ཅིག་བསམ་གྱི་འདུག་དེ་སེམས་ནི་རང་བཞིན་ནི། ཡོད་རེད། ཡང་རིན་པོ་ཆེ་གིས་ནི་རིགས་པའི་མ་ལམ་ལ་ཡང་ཞེ་དྲག་གསུངས། དེའི་སྐབས་སུ། རེ་བ་ཁ་སང་ཉན་ཐོས་ཀྱི་ལམ་ཞིག་ལམ་ཞིག་རེད་གསུངས་ཀྱི་འདུག་ཁོ་གང་ཡིན་ན། ཡང་ན། སྤྱིར་བཏང་ཉན་ཐོས་ཀྱི་ལམ་ཞིག་ལམ་ཞིག་ཏུ་བསྟན་པ་དེ། བསྟན་དགོས་པའི་རྒྱུ་མཚན་དེ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་བར་འཛིན་པའི་ཆེད་དུ་རེད་གསུངས་པ་རེད་བ། དེ་ཙང་ཚིག་ཉན་ཐོས་ཀྱི་ལམ་ཞིག་ལམ་ཤེས་ཁོ་ལ། དེ་ནི། སྤྱིར་བཏང་། ཐེག་དམན་གྱི་ཐབས་ཀྱི་རྟོགས་རིགས་ཡིན་ནའི་ཐོབ་པ་བྱེད་དགོས། དེ་ནི་ཁོ། དེ་ཆོས་ཀྱི་དེའི་སྐབས་སུ། དངོས་བསྟན་ལ་བརྟེན་མ་བརྟེན་ཐོབ་པ། ཡང་ཁོ་ངེས་པར་དུ། ཐེག་དམན་ཤེས་རབ་ཀྱི་རྟོགས་རིགས་ཡིན་དགོས་ན་དགོས་པ་གྱི་རྒྱུ་མཚན་དགོས་ཀྱི་ཡོད། སྤྱིར་བཏང་ཐེག་དམན་ཐབས་ཀྱི་རྟོགས་རིགས་མེད་ཟེར་གྱི་མ་རེད། ཐབས་ཀྱི་རྟོགས་རིགས་ཡོད་ཐོབ་ཀྱི་ཡོད་རེད། ཡོད་རེད་དེ་ཡང་ཁོ་འདི་ཉན་ཐོས་ཀྱི་ལམ་ཤེས་ལམ་ཤེས་ཟེར་གྱི་ཁོ་རང་ལ་ཉན་ཐོས་ཀྱི་ཐབས་ཀྱི་རྟོགས་རིགས་ཡོད་མེད་དེ་ཡང་བརྟག་དགོས་ཀྱི་ཡོད་རེད། དེ་ཚོ་སྤྱིར་བཏང་ཡིན་ན་ཐབས་ཀྱི་རྟོགས་རིགས་ཡོད་རེད་དེ་ཡིན་ད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉན་ཐོས་ཀྱི་རིགས་ཅན་རྗེས་སུ་འཛིན་པར་བྱེད་པའི་ཕྱིར་དུ་དེ་ནི། དེ་ལྟར་མངོན་རྟོགས་རྒྱན་རབ་སུ་དེ་བཤད་པ་རེད་གསུངས་པ་རེད། ལམ་ཤེས་ལམ་ཤེས། ད་མཆོད་བརྗོད་སྐབས་སུ་དེ་ལྟར་བསྟན་པ་ཡིན་ཙང་དེ་མཆོད་བརྗོད་ཁོ་རང་གི་སྐབས་སུ་ཡང་དངོས་བསྟན་ལ་བརྟེན་སོང་ན། ཡང་ལམ་ཤེས་ཉིད་འཇིག་རྟེན་དུ་རུ་མཛད་པ་གང་ཞིག་གི་གཞུང་དེའི་དངོས་བསྟན་གྱི་བསྟན་པར་ཡང་གོ། གཞུང་དེའི་ཚིག་རྐང་དེ་དངོས་སུ་བསྟན་པའི་ཉན་ཐོས་ལམ་ཤེས་ལམ་ཤེས་འོག་ལ་བཤད་ན་དང་དང་པ་གི་གང་ཟག་བདག་མེད་མངོན་སུམ་དུ་བསྟན་པ་དེ་ཆོག་གོ། དེ་བཞག་སོང་ན་ཡང་དེའི་ངོ་དེ་རྗེ་བཙུན་མི་ཡི་ཆ་ལ་མཆོད་བརྗོད་སྐབས་ནས་དངོས་སུ་བསྟན་པའི་གཞི་ཤེས་ལ་ཐེག་དམན་སློབ་པའི་གཞི་ཤེས་ཡིན་པའི་བཞག་ཚུལ་ལ་བ་ཡིན་ཙང་ཡང་ཁོའི་དོན་དུ་དོགས་པ་གཅོད་དགོས་ཡོད་ཅེས་བྱ་གོ། ཉན་ཐོས་ལམ་ཤེས་ཀྱི་ལམ་ཤེས་འོ། ཁོ་ཚིག་རྐང་དེ་ལམ་ཉན། གང་ག་འགྲོ་ལ་ཕན་པའི་ཕྱིར་ལམ་ཤེས་ཉིད་འཇིག་རྟེན་དོན་གྲུབ་མཛད་པ་གང་ཞིག་གཞུང་གིས་དངོས་སུ་མ་བསྟན་ན་ཉན་ཐོས་འདིའི་ཁ་ཐུག་ལ་གསུངས་ངོ་ལ། ག་རེ་ཟེར་ན་དེ་ལྟར་ཡིད་འོང་བ་ནི་མངོན་རྟོགས་རྒྱན་དུ་ཉན་རང་གི་ལམ་ཤེས་ཀྱི་ལམ་ཤེས་སྟོན་པ་ནི་ཉན་རང་གི་རིགས་ཅན་རྣམས་རྗེས་སུ་འཛིན་པའི་ཆེད་དུ་ཡིན་པས་གསུངས་པ་རེད་བ། རྗེས་སུ་འཛིན་པའི་ཆེད་དུ་ཡིན་ལ། ཁོ་ལ་མཆོད་བརྗོད་སྐབས་སུ་ལམ་ཤེས་ཉིད་འཇིག་རྟེན་དུ་རུ་མཛད་པ་གང་ཞིག་གཞུང་དེའི་སྐབས་སུ་ད་དངོས་བསྟན་ལ་ཡོད་པ། ཁོ་ང་ཅན་གསུང་ག་ལ་ད་ཁོ་ཉན་ཐོས་གནས་སྐབས་ལ་བཤད་ཀྱི་ཡོད་རེད་བ། ཉན་ཐོས་སུ་མངོན་རྟོགས་རྒྱན་གྱི་ཡོན་ཏན་དབུ་མ་རང་རྒྱུད་ཀྱི་ཡོན་ཏན་གྱི་ཐོ་གཞུང་གི་ཁ་ཐུག་ནས་བཤད་ཀྱི་ཡོད། དེ་ཙམ་སྣོད་དུ་གྱུར་མ་གྱུར་གཉིས་ཡོད་ཅིང་། དེ་གཉིས་ལའང་ཕྱི་མ་ཆེས་མང་བས་ཞེས་པ་སྟོང་ཉིད་མ་རྟོགས་པ་དེ་ཆེས་མང་བས། འཕགས་སྐྱེས་དེའི་ལམ་མང་དུ་གསུངས་སོ་ཟེར། ད་མངོན་རྟོགས་རྒྱན་གྱི་སྐབས་སུ་སྟོང་ཉིད་མ་རྟོགས་པའི་དབང་དུ་བྱས་ནས་དེ་ནི་ཉན་ཐོས་ལམ་གྱི་གནས་ཚུལ་དུ་གསུངས་ཀྱི་འདུག་ཡ། ཉན་ཐོས་ཀྱི་ཐར་པ་གོ་འཕང་ལ་ཁྲིད་སྟངས་ཀྱི་རིམ་པ་དང་སྟོང་ཉིད་མ་རྟོགས་པའི་རིམ་པའི་དབང་དུ་བྱས་ནས་མང་ཆེ་ཕལ་ཆེ་བ་གསུང་སྟངས་ངོ་ཐུག་སོང་ངོ་གསུངས་པ་ཡོད། ད་མངོན་རྟོགས་རྒྱན། ཡིན་ནའང་མངོན་རྟོགས་རྒྱན་ཁོ་རང་ལ་དེ་གསུངས་གསུངས་པ་འདི་ད་དབུ་མ་རང་རྒྱུད་ལུགས་བྱས་ནས་གསུངས་པ་ཡོད་རེད་མ་གཏོགས་གཞན་མངོན་རྟོགས་རྒྱན་ཁོ་རང་ཐར་རང་གཉིས་ཀ་ཡི་འགྲེལ་ཚུལ་བྱས་ནས་ཀྱང་རྒྱ་གར་གྱི་མཁས་པའི་འགྲེལ་ཚུལ་ལ་གཉིས་ཀ་འདུག་བ། ཐལ་འགྱུར་བའི་ལུགས་སུ་བ་བཀྲལ་ཡོང་འདུག་བ། ཡང་མངོན་རྟོགས་རྒྱན་རང་རྒྱུད་པ་ཁོ་ནའི་གཞུང་བྱས་འགྲོ་དགོས་མི་འདུག་ཁོ་གང་ཡིན་ན་ལུགས་སོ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 འི་གནས་ཚུལ་ལ་ཧ་ལམ་རེ་བ་གཉིས་ཀ་ཡོད་པ་དེ་འདྲ་གཤམ་ནས་གནས་ཚུལ་ལ་གསུང་གི་འདུག་བ། ད་ནི་མི་ནུག་གསུང་གི་འདུག་བ། དེ་ནི་ལམ་མང་དུ་གསུངས་སོ་ཟེར། ཐེག་ཆེན་ལ་ཐོག་མར་ས་མཚམས་ལ་མ་དྲིས་པར་དབུ་མའི་ལྟ་བ་མི་རྙེད་པར་སྣང་བ་བཞིན་དུ་ཟེར་བ། རང་རྒྱལ་ལ་ཡོད་ལ་དེ་ནི་ཉན་ཐོས་ལ་ཡང་ཡོད་པར་མངོན་ནོ་གསུངས། ཡང་དེ་ཚོ་ལ་དོགས་པ་གཅོད་དགོས་གནས་ཚུལ་གཅིག་ཆགས་ཡོད་དམ། ག་རེ་ཆགས་ཡོད་རེད་ཟེར་ན། ཐེག་ཆེན་ལ་ཐོག་མར་ས་མཚམས་ལ་མ་དྲིས་པར་གསུངས་པ་རེད་བ། ས་མཚམས་ཀྱི་ལྟ་བ་ལ་དངོས་སུ་མ་དྲིས་པ་ལ་རེད་བ། དབུ་མའི་ལྟ་བ་དེ་རྙེད་ཡོད་མ་རེད་གསུངས་འདུག་བ། ང་ཚོས་ཡིན་ད་སྔོན་མ་ཁྲི་ཟུར་རིན་པོ་ཆེས་གསུངས་ང་ལ། ལྟ་བ་གོང་མ་གོང་མ་དེ་ཚོ་འབབ་ཏིག་ལ་འགྲོ་གི་རེད་གསུངས་འདུག་ད་གཞུང་འདི་ཚོ་ལ་གཏུགས་ནས་གསུང་གི་ཡོད་རེད་བ། ག་རེ་ཟེར་ན། ལྟ་བ་གོང་མ་གོང་མ། རང་སྡེ་གི་སྟེང་ལ་ལྟ་བ་གོང་མ་གོང་མ་དེ་ཚོ་འོག་མ་འོག་མའི་ལྟ་བའི་འབབ་ཏིག་ལ་འགྲོ་གི་རེད་གསུངས། ཡིན་གྱི་ངེས་ཅན་དེ་སྔོན་ལ་ཕར་ཁྲིད་སྟངས་ཀྱི་རིམ་པ་ཐུགས་སུ་རེད་གསུངས། དེ་ཡིན་ད་རྗེ་རིན་པོ་ཆེ་ཡང་དེ་གསུངས་འདུག་བ། ད་ཁོ་གཞུང་འདི་ཚོ་ལ་གཏུགས་ནས་གསུངས་ཟེར་བ་ག་རེ་ཟེར་ན། ཐེག་ཆེན་ལ་ཐོག་མར་ས་མཚམས་ལ་མ་དྲིས་པ་གསུངས་འདུག་བ། ས་མཚམས་ལ་དང་པོ་ས་མཚམས་ནས་ལྟ་བའི་གནས་ཚུལ་ལ་ཁྲིད་ཀྱི་འདུག་གསུངས་པ་རེད་བ། མ་དྲིས་པ་དབུ་མའི་ལྟ་བ་མི་རྙེད་པ་སྣང་བ་བཞིན་དུ། རང་རྒྱལ་ལ་ཡང་ཡོད་པ་དེ་ནི་རང་རྒྱལ་ལ་ཡང་དེ་མཚུངས་རེད། ཉན་ཐོས་ལ་ཡང་ཡོད་པ་མངོན་ནོ་གསུངས་པ་དེ་ལྟར་ཉན་ཐོས་ལ་ཡང་ཧ་ལམ་གྱི་དེ་ཚོ་ལ་ཡང་རེ་བ་ཉན་རང་གི་སྟོང་ཉིད་རྟོགས་པའི་གང་ཟག་ལ་རེ་བ་ས་མཚམས་ཀྱི་ལུགས་ཀྱི་ལྟ་བ་དེ་དང་དེ་རྟོགས་པས་ཁྱབ་ཟེར་གྱི་ནི་ད་རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པ་རང་གི་ལུགས་ལ་ཐུགས་སུ་ཚིག་ཆོད་ཀྱི་ཡོད་ན། དེ་འདྲ་དེ་ག་ཡོད་ན། སྔ་མ་སྔ་མ་དེ་ལྟ་བ་དེ་ལ་མ་ཐུག་པ་འོག་མ་འོག་མ་དེ་རྙེད་ཡོད་མ་རེད་གསུངས་འདུག་བ། དེ་རྐྱེན་ལ་ཐོག་མ་ས་མཚམས་ལ་མ་ཐུག་པ་དབུ་མའི་ལྟ་བ་མི་རྙེད་པར་སྣང་བ་བཞིན་དུ་ཟེར་ལབ་པ་རེད་བ། ད་ས་མཚམས་པའི་ལྟ་བ་ལ་ཁྲིད་དགོས་རེད་བ། ད་ཐལ་འགྱུར་ལུགས་ལ་བྱས་སོང་ན་ཡང་ཡོང་ཡས་མི་འདུག་བ་ཁོ། རེད་བ། ངོ་ཐོག་འོག་ཕན་ཡོང་ས་མཚམས་པའི་ལྟ་བ་འོག་ཐལ་འགྱུར་བའི་རང་ལ་བྱས་ཡོང་བ་ལ། ས་མཚམས་པའི་ལྟ་བ་དེ་མཐར་ཐུག་ཏུ་ཡོང་བ་ལ་རྡུལ་ཕྲན་ཆ་མེད་རྟོགས་པའི་རེ་བ་དེ། བློ་ཡི་ངོ་བོ་དོན་གྱིས་གནས་པར་མ་གྲུབ། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་རྟོགས་ཡས་ཡོད་པ་མ་རེད་བ། ཁ་སང་རྟགས་སུ་འགྲོ་བ་གཟུང་འཛིན་རྫས་ཐ་དད་དུ་ཡོད་པ་རེད། ཕྱི་རོལ་དོན་དུ་གྲུབ་པ་ཡོད་པ་ཡིན་ཙང་། གཟུང་བ་ལ་བདེན་པར་ཞེན་པ་སྤོང་མི་ནུས། འཛིན་པ་ལ་སྤོང་མི་ནུས་ཟེར་གྱི་དེ་དག་འགྲིག་གི་མ་རེད་གསུངས། དེ་ཡང་མི་འགྲིག་འདུག་དབང་པོ་རྣོན་འབྲིང་གི་ཁྱད་པར་གྱི་སྟེང་འབྲས་དང་ཞེས་པ་བཤད་དང་གནང་གི་འདུག་ག་དེ་ཙང་ད་འཁོར་སམ་ཐལ་འགྱུར་བ་རང་གི་ལུགས་ལ་ས་མཚམས་ལྟ་བ་ལ་ནི་ཡང་ཁྲིད་དགོས་མི་འདུག་བ། ཡང་རེ་རེ་བྱས་ནང་ལ་ཡང་ཡིན་ན་ཡང་ཁོ་གང་ཡིན་ན་ཡང་ས་མཚམས་ནི་དབུ་མའི་སྤྱི་རྒྱུད་དང་འགྲོ་བ་ལ་ཡང་ས་མཚམས་ནི་ལྟ་བ་དེ་ཕུགས་ཡོང་ག་ལ་ཡིན་ད། རྡུལ་ཕྲན་ཆ་མེད་ས་ལ་རང་དེ་དེ་ནི་ཆ་མེད་རྫས་གཞན་གྱིས་སྟོང་བ་དེ། དེ་ཡི་ས་མཚམས་ནི་དེ་ལུགས་ཆོས་ཀྱི་བདག་མེད་ཡིན་པ་སྒྲུབ་པ་གནང་ཡོད་པ་རེད་བ། ད་ཁོ་སྒྲུབ་པ་གནང་ཡོད་ས་མཚམས་རང་གི།